ཨོ་རེད། ཨོ་དེ་བྱས་དང་ཨོ། ཨོ། མཐོང་མི་འདུག་ལྷ་ས་ན་རེད། ལྷ་ས་ཡོད་ལབ་ཡིན་པ། ཨ་ཡོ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 ། རང་ཁྲེང་ཏུའུ་ཡོད་ཟེར་གི་འདུག་ག་མེད་མེད། ད་ང་ཉིང་ཁྲི་ཡོད། ལིང་ཀྲི། ཀོང་པོ་ཡོད་པས། ཨོ་ཡོད་ཡོད། ཨ་ལེ། ག་ཆི་ཡོད། ད་ལྟ་སླེབས་ཚར་ཟིན་ཡིན། ད་ལྷ་ས་ཡོང་ན་ཤོག་ཨ་རང་ཡོང་གོ་ཡོང་གོ་ཡོང་ཅི་མེད་ནི་རང་། ཨ་བ། ཡོང་ཅི་ཡ། ངེད་ཀྱི་ཀྲུའུ་ལི། རྒྱལ་པོ་ཤི་སོང་ད་རེད་སོང་། ཁྱོད་ཅི་གོ་ལ། ཤ་ཟ་གོ་ད། ཨོ་ཡ། ད་ཀི་ང་འདྲ་ཅིག་ཟ་མི་འདུག་ཡ། ངའི་ཀྲུའུ་ལི་ཡོད་ན་ཟ་འདྲ་ཅིག་ཟ། ཨ་ཡ་ཁྱེད་མ་ཤི་བ་ང་། ཨོ་ད་ཁྱོད་ངོ་སོ། ངོ་སོ་ཨོ་ལི་ལོག་ད་གོ། ཨོ་ཨོ་ཨོ། ད་དེ་རིང་ང་ཤོག་དེ་直接མིན་པ་ཤ། སྤང་གོ་གེ་གེ་ད་རང་གི། ཁྱོད་བདེ་མོ། རང་སྐད་ཡག་པོ་སྐྱེད་ད། རང་སྐད་ཡག་པོ་སྐྱེད་ད། རང་སྐད་ད་ཤ་གི་ཟེར་མ་ཤེས། ཤ་མོ་ཟི་མི་ཤེས་གི། མི་ཤེས་མི་ཤེས་གི་མི་ཤེས་གི། ང་གཉིས་ལྟོ་ཅིག་ཤི་སོང་ད་དེ་རིང་ངོ་ནས། ད་ཨ་ན་ང་ད་ཁྱོད་ནམ་ཙ་ན་ཁོམ་པ་ཡོད། མི་ཤེས་ད་ནང་ཁ་ཁོ་གཉིས་མ་རེད། ན་ནིང་ད་མི་ཁོ་ན་ནིང་ད། མཆོད་མཇལ་ཞིག་སོང་ཐོང་ད་འགྱོ་རྒྱུ་ཟིག་གོ། དེ་རིང་ཨོ། ང་མཆོད་མཇལ་སོང་འགྱོ་ཡིན། ཁྱོད་ལ་མཆོད་མཇལ་འགྱོ་རྒྱུ། ཨོ་འགྱོ་རྒྱུ། ད་ཅི་ལས་ཅིག་མ་འདུག་སྟེ། ཁྱོད་ལྷ་ས་ནས་ཐོན་ན་ནང་ཀ། ལྷ་ས་ལ། སང་ཉིན། ནང་ཀ་ཟ་སང་ཉིན་ཉང་ནང་ཀ་ཟ། ཨོ་ནང་ཀ་ཨོ། ནང་ཀ་ཞུ་ཐོན་ནི་ར་མི་ཐོན་ནི་ར། ཐོན་ནི་རེད་ཡ། ངུ་སོང་ལེགས་ལགས། མི་ཐོན་ན་ལས་མ་བྱེད། ཤེས་མ་ཡིན་པ་མི་ཐོན། མ་ཐོན་ན་ཁྱེད་ཀྱིས་ད། ཁྱོད་ངོ་སོ་ཧང་ལི་ཆ་ཅན། ངས་འདི་ཧི་ལི་བར་ང་ཨོང་ལི་ར་གི་ཕུང་པོ་འདྲ་པོ་འདུག་ང་། ཨོ། ཡེ། ཆ་ཅི་ཤིས་ད་ངོ་ནི་ཆ་ཅི་ཤིས་ད་དེ་རེད། དེ་གི་སྒོ་དྲ་དེ་ལས་ཀ་ཡོང་ཉེ་གི་སི་ཅི་དེ་ངོ་ནི་མེ་བི་ཞིབ་ཤི་ཏུ། ངས་ཁོ་马上ཟ་ཁུ་ཚེ་ངས་多久了呗？ 2分钟ཟ་马上马上ཟ། ཨ་ནི་5分钟ཕྱིན་སོང་ཨ། ཁ་བ་རྒྱབ་ཡོང་། 马上马上5分钟ཟ། ད་ང་ཚེ་ཕེ་ལ་འདི་ལོང་དུ་བ་ལས་ཟ་ནི། 到底几分钟ཟ། 我用奔驰来接你啊，等一下ཟ། 等多久了呗？ 10分钟ཟ། 就啊哇，真的气的那股呱一下就来了，风又呼呼的吹，知道吗？我们俩冷的在那这样，然后最后半个小时都没见他来。天哪，那时候想起你的那个蓝色的车，姐姐，然后没在我们，是吧？ ཨའོ། ཨ་ལེ་རང་ང་ཐུག་ག་ཡོང་ཉིན་ཡིན་སི་མེད་སི་ད་ན་དུ་ལོ་ཡོང་ང་། ཨ་ཡོ་ཡོ། ཨོ་སང་ཉིན་ཡོང་གི་ཡིན། སང་ཉིན་གོ་དེ་ལེགས་རེད། སང་ཉིན་དགོང་དག་ཆུ་ཚོད་10པ་ཙམ། ག་རེ་དགོང་ཡིན་གཅིག་མིན་གཅིག་དགོང་དག་ཡིན་པ་ནི་ཉིན་མོ་དགོང་ལེགས་མི་འདུག་བས། ཨ་དེ་ཉི་མའི་དགོང་ལ་ང་དེ་འོད་ལ་ཞིག་གི། གུ་ལི་ཟ་རྒྱ། མིན། མོ་བ་ཤི་ད། བ། ནི། ཏོ་ཅི་ཤི་སྟ་དེ་རིང་ངོ་ནི། ཨ་ནི། སང་ཉིན་དགོང་དག་མི་ཞིག་ལེགས་པར་བས། ཨོ། ཨོ། སང་ཉིན་དགོང་དག་ཆུ་ཚོད་10པ་ཙམ། ཨ་མ་ཤི་དེ་ཟེར་དེ་ང་ཚོས། ད་ད་ལྟ་ད་འཁྲབ་འདུག་ར། ཨོ་རེད་ད་ལྟ་12ཟིན་འདུག་ཅིག་ཨོ་རེད་ཤག་ང་གཉིས་ད་འཁྲབ་འདུག་རེད། ང་གཉིས་ཚ་དྲོ་ཡིན་གྱི་རེད། ཨོ་ལགས་སོ། ང་གཉིས་དེར་ཐད་དུ་བ་ལན་ཀ་ཤོག་ཨ། ལགས་སོ། ང་直播བྱེད་ཀྱི་སྒུག་བསྡད་འོ། ལགས་སོ། ཁོ་ན་ཚོ། ཁོ་ན་ཚོ་直播བྱེད་དགོས་པས་སང་ཉིན་དགོང་དག་བཀྲ་ཤིས་བདེ་བཀྲ་ཤིས་བདེ་ལེགས་ལན་ཀ་ཡོང་ནི་ཡིན་ས། འདི་ང་ངོ་ཚ་གི་ཨི་ཧི། ངོ་ཚ་ཁ་དྲོ་རེད་ནི། ང་失败ཆེ་རེད་རང་失败ཆེ་རེད། ཨོ། ཁྱོད། ཞང་ཀྲིང་དུ་ཞུ་ཅང་ཉན་ཐོག་མ་རེད། དེ་失败ཆེ། 明天。 ཡ་ཡ་ཡ་ས་སང་ཉིན་直播དགོས་ས། བཀྲ་ཤིས་བདེ་ལེགས་ཐུག་ག་ཡོང་ཉེ་ས་ང་ཚོས། ཡ་ད་སུ་ང་གང་ག་ཆེ་འགྲོ་ཡོད་ན་ཁོ་གང་ག་ཆེ་འགྲོ་ཡོད་ན་ད་ཤི་ནི་མ་རེད་ན། གཅིག་ན་ཀ་ཞིག་པུ་ཤ་ངོ་མ་རུ་ལོག་རྒྱུ་ནི་ཁོ་ཐག་ནི་རེད་དག། ངས་高跟鞋གོན་མེད་ཟེར་ནས་ངས་པི་གོ། པི་གི་ང་གཉིས་སུ་དུ་བ་ལངས་ཏེ་སྒུག་བསྡད་བ་ནི་རང་ང་གཉིས་演出ཚར་ད་ག་སུ་དུ་བ་ཁོང་ཚོ་མོ་ཊ་ལེན་ག་ན་འགྲོ་གི་མེད་ལབ་བྱས་ནི་རང་མོ་ཊ་སྔོན་པོ་དེ་སྒུག་བསྡད་བ། སྔོན་པོ་ར་ཅག་ཅག་ར། སྔོན་པོ། རང་མོ་ཊ་གི་ཚུལ་ཤེས་ཡོད། སྔོན་པོ་ཟ་ཅག་ཅག་ཟ། སྔོན་པོ། སྔོན་པོ་ཟ་རེད་ན། 没事，明天我过来接你们。 གོས་ན་ཅག་ཅག་རེད། སྔོན་པོ་ནི་རྩ་གི་མི་འདུག་སྔོན་པོ། ཅག་ཅག་ན་ནས་མི་འདུག་ན་ཅག་ཅག། ཨོ། ཡིན་ན་མིན་ན་ང་ནི་མི་ཆེ་ཉེ་ཤེས་གོ་ནི། འདི་ཡོད་ཐུ། ཨོ་ཆི་མི། 浇水，浇水吧。发酵了的浇水是。རང་ཆེ་སུ་དེ་ག་རེ་ཆུང་ཆུང་དེ་འདྲ། ཨོ། ང་ཆེ་པོ་མེད་པ། རང་གི་ཧང་གོ་ཐོག་དེ་ངས་高跟鞋སི་ནི་རང་གཡར་གོ་ད་ཁྱོད་མ་རེད། ང་ཧང་གོ་མེད། ཧང་གོ་མེད། ངས་高跟鞋ཁོ་དུ་མི་ཤི་ཏེ་གོ། རང་གཡར་གོ། ཨ་ནི་སྣང་དག་ཡོད་མ་རེད། 公分12ཡོད་རེད། གཅིག་ན་འགྲིག་པ། 12། ཨ་མ་ཨ་ནི་ཁྱོད་ལ་འཇིགས་མེད་ལས་རིང་ཡོད་རེད་པ། དེ་རང་གཡར་གོ། མི་རང་གཡར་གོ་དངོས་གནས། 明天你接你的时候必须直播去我噻，明天见呀呀。直播དགོས་པ་མ་བ་ས་གང་ག་ལོ་དགོས་སོང་ན་ནི་ངས་སང་ཉིན་དངོས་གནས་ངས་直播ཁ་ཅིག་ཅིག་སྒུག་བསྡད་གོ། དངོས་གནས་ཡ། རང་གདོང་ག་འདྲ་ཆགས་འགྲོ་ན། 伤害性不大，侮辱性极强。 牧人当中རྒྱབ་ཆེ་སོང་ས་ཡོ་ཡོ་ཡོ། ཨ་ནི་直播འདི་ཁར་ས་关注བྱེད་མེད་ཚོ་关注བྱེད་ད་ཁ་ར་ཨ་ནི་གྲངས་མེད་ཅིག་བྱེད་ཞུ་ད་ང་ཡ་སི་ཝན་འདི་ཞིག་ཐོ་ཕོ་ཅིག་བྱེད་ག་ཅིག་ད། 从我的粉丝ལྔ་ཅིག་གྲངས་སུ་བྲིས་པ 五个能涨吧，要求也不高。སང་ཉིན་ལུག་ཡོད་རེད། ལུག་དྲི་ཡོད་རེད། ཡོད་རེད། སང་ཉིན་དགོང་དག་ད་ལྟ་འདི་ག་སི་མི་ཚ་ཡོད་མ་རེད། ཆུ་ཚོད་10དང་ཕྱེད་ཀ་རེད་བ། ད་ཅི་10དང་ཕྱེད་ཀ་ཚར་འགྲོ་ནི། 没事，明天我带拖鞋过来接。དེ། གཟུགས་པོ་ཟེར་མི་ཆུང་ཆུང་གསེར་གྱི་རྡེའུ་ཡིན་ཟེར་ཁྱོད་གོ་མྱོང་ཨེ་ཡོད། གོ་མྱོང་མེད། གང་ལྟར་ཆུང་ཆུང་དེ་ཚོ་ཡག་པོ་ཡོད་རེད་ཟེར་གྱི་ཡོད་རེད། ཡང་། འོ་འཐུང་ཨེ་ཤེས་ཁྱོད་ཀྱིས་འོ་འཐུང་། འོ་འཐུང་། འོ་འཐུང་ཟེར་ག་རེ། བོ་ཏུང་། ཨོང་ཏུང་། ང་ད་ཚིག་ཁ་ན་ཤོར་སོང་དགོངས་དག་ལག་པ་དེ་དང་ང་ད་ཚིག་ཁ་ཡ་མཚན་ཁ་ན་ཤོར་ད་དགོངས་དག་ཟེར། སྐྱོན་མེད་གི་ད། མེད་གི་ད་པ་ཟེར། སྐྱོན་མེད་གི་ཟེར། ལོ་ཉེ། ཐུག་དགོངས་སོ་ར་ད། དེ་འདྲ་ཞིག་ཡོད་རེད། ཤ་ཤོར་སོ་ར་ད་ཁ་ཤས་ཤིག་ཡོད་རེད། 早就已经关注了ཟེར། རང་ང་ག་རེ་བྱིན་ཁ་ཞིག་ཡིན་པ་ད། ཁེ་ས་ཤོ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 ་ད་ཡོང་བིན་རྒྱ་ལ། ཁ་ལག་ག་རེ་བསྟན་ཡིན་པ་སི་ནི། སི་ནི་དགོང་དག་ཤ་ཕ་ལི་དང་བོད་ཐུག་ཤ་ཕ་ལི་ནི་ཞིག་ག་ཀུ་རེ་ང་ཤ་ཅི་ཡོང་དུ་ཤོག་ཨོ་ལེ། བོད་ཐུག་དང་སྐྱོན་ད་ས་བོད་ཐུག་ཁོ་ས་ཨ་ལེ་ས་བོད་ཐུག་ཆོག་མི་འདུག་མོ་ས། ང་གཉིས་ཐ་མ་གཉིས་ཐོན་པས་ན་གཉིས་ཇོ་ལ་ཁྱད་མཚར་ཞིག་ཏུ། དེ་ཅི་འཛོམས་ཚང་མི་འདུག་ས་བྱུང་བ་ནི། ང་སང་ཉིན་དགོང་དག་མཛད་དོ། ཁྱེད་གཉིས་ཀྱི་ཁང་པ་ག་ཚོད་རེད། ཁང་པའི་ཨང་གྲངས། 888། ས་ཆ་གང་ན། ས་ཆ་དུ་བ་བྱས་འདུག་ད། ཨ་ནི་ངས་བོད་ཐུག་མ་བྱས་བྱས་ངས་ཐུག་པ་བཟོས་བྱས་འདི་བྱས་གོ། ཚ་རང་སུ་དེ་ནི་ནམ་ལངས་འགྲོ་རེད། ཆུ་ཚོད་12ནས་ནམ་ལངས་འགྲོ་ལངས་འགྲོ་ཁ་བ་ཞིག་འདུག་ཤང་ཀ་ལི་ལ་ས། ཨོ་ཤང་ཀ་ལི་ལ། ཁྱེད་སུ་ད་གར་ཆུང་ཆུང་ཞིག་ཡིན། ང་ཆུང་ཆུང་ཡོད་ད་ང་ཆེན་པོ་ཡོད་ད་མེད། དོན་འཁོར་བུང་གུ་སོར་ཆ་བྱ་ངོ་ནས། རང་ཡ་གཅིག་ཆ་བྱ་ངོ་ནས་ཡ་དེ་སུ། ཡ་ད་ཆེ་སོང་སོང་བས། 今天演出惊艳，太好听了。小资老师རང་现场ཡོང་པས། 肯德基水晶酒店མ་རེད། ཡོད་ཡོད། 直播里房浩说的话不好吧ཟེར། ང་མི་ཡུལ་བཤད་པའི་ངས་དེ་དངོས་གནས་མ་རེད། རེད་རེད། ཤེས་མ་ང་རེད། སྤྱང་པོ་ཡོད་ཡོད་རེད། འདི་མགོ་ཆེན་པོ་དེ་འདྲ་ཡ་ནི་ནང་ལོགས་རྩ་ལུང་ཡོད་མ་རེད་ད། ནང་ལོགས་བོད་དུ་ལུང་ཡོད་རེད་ད། ཡང་ཡང་ཡང་། ཨ་ལ་སེམས་ཅན། 关注བྱེད་ས་ཡོད་ས་ཡོད་ཡོད། 关注བྱེད་པ་རང་གི་དེ། 公屏དེ 分享བྱེད་ད། ཁྱེད་རང་ཚོ་གི་རང་གི་粉丝ང་ཞེ་ཆེ་བཏང་མི་འདུག་བ། ད་ན་ང་འགྲོ་གི་ཡིན། ང་དེ་དུང་ང་རང་དེ་བྱེད་གི་མེད། ཁྱོད་སེམས་མི་འདུག 接受བྱེད་པའི་ཁ་རེ 反应མི་འདུག་ད་ཐོན་སོང་། ཐོན་སོང་ངས། འཛིན་ཚར། 他好像要请你去。ངོ་རྒོལ་བྱས་པ་ལས་སོ་ཞིག་ཏུ། 明天周几开始？明天坐等洲际酒店门口去。 རེད་རེད་རེད། ང་དེ་ཤ་སྐྲ་འདྲ་རེད། ཞྭ་མོ་གོན་འདུག་ར་དེ་ང་འདྲ། ཞྭ་མོ་གི། ཡ་ནི། ཨོ། ང་གཉིས་PK ས་རྒྱག་གི་ཡོད་རེད་པས། མེད་མེད། མེད་ན་གར་ཆོག་རེད་ནི། འདི་ཞྭ་མོ་གོན་འདུག་རེད། དངོས་གནས་སོ་སོ་ཞྭ་མོ་གོན་པ་དང་མི་འདྲ་བོ་ཞིག་མི་ཟ་གི་དེ་ཡག་པོ་འདུག་དངོས་གནས། ཞྭ་མོ་མ་གོན་ན་ཡག་པོ་མི་འདུག་ཟེར་གོ་ར། མ་རེད་མ་རེད། ཞྭ་མོ་ཕུད་ན་ད་གང་ལྟར་ཞྭ་མོ་ཕུད་དུག་ལོག་ཆ་ཚང་འོ་རུ་དེ་ད་གང་ལྟར་གོན་ན་འདྲ་མ་ད་གང་ལྟར་དཔེ་ཡག་པོ་འདུག་ཨ་འདུག་ཆོ་ལ། ངས་མ་ཤེས་པས། ཇོ་གོ་ལ། 听了气场强大张亚日下有安乐节目很好看。ངས་དེ་ཨ་མདོ་མ་རེད་ད། ངས་ལྷ་ས་གི་དང་པིན་ད། ཨ་འདྲ་ལ་ང་གར་སུ་བ་རེད་ད། ཁྲོམ་གཞུང་ལ། ངས་གཞས་དེ་གང་ག་ལྷ་ས་གི་ཅང་ཅང་དང་པིན་ནི་ང་ཚོ་ལྷ་ས་粉丝གང་ག་ཉན་ཡ་ཡོད་པའི་ཆེད་གཞས་དེ་དང་དུ་བཟོ་འདོད་ནི་ལྷ་ས་གི་ཅང་ཅང་ཞིག་བཟོས་པའི་རེད། ལྷ་ས་ལྷ་ས། རང་གོ་མྱོང་ཡོད་རེད་བ། ཨོ་ཡོད་ཡོད། ཡོད་ཡོད། ཅི་ལྟར་འདི་ལྟ་རོགས་བྱས་ནས་བྱེད་ཀྱི་རེད། ང་རོགས་པ་བྱེད་ཀྱི་རེད། མང་པོ་མང་པོ་ཡོད་བྱེད་ཀྱི་ཡ་ཆོ་ཨ། གལ་ཡོད་མ་རེད། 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 དེ་ཚོ་བེའུ་ཡག་ཡོད་འདུག་ཚོ་འདུག་ཧྥ་ཡིན་སོ་ར་ཚི་ལྟར་འདི་མང་མང་རོགས་པ་ཡོད་བྱེད་ཀྱི་རེད། ཡ་ཆོ་ང་ཚོ་བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས། སེ་གི་ཤོ་ལ་བཀྲ་ཤིས་བདེ་ལེགས། ཨེ་སྤྲོད་མ་བྱེད་ད་ང་གཅིག་བྱེད་ཀྱི། 这是他不戴帽子好看，让我听得到。大三粉丝不让见面ཟེར། མ་ཐུག་ཟེར་གི་བས་ཟེར་ནི་མ་ཐུག་ཟེར་ཡོང་མོ། ཡོང་ཡོང་། ན་ལི་ཡོད་ཟེར། ང་ལྷ་ས་ཡོད། ལྷ་ས་ཡོད། ལགས་སོ་ལགས་སོ། དུ་བ་མ་འགྲོ་ཟེར། རང་ང་དུ་བ་མ་འགྲོ་ཟེར། རང་གི་粉丝སྐད་རྒྱག་བསྡད་ཤག 拉萨粉丝不让见面。མ་རེད། དུ་བ་མི་འགྲོ་ཟེར་མི་འདུག་བ། ཟེར་གི། ད་ངས་ང་ཐུག་ན་ངས་གཏོར་དགོས་ཟེར་མ་འགྲོ། ང་ཟན་དང་ལོ་གསུམ་ར་སྦྱང་ཡ་སྦྱང་པ་ཡིན་པས་ད། ད་ལྟ་ཧྥ་གོ་བྱེད་ས་མི་འདུག་ལགས་སོ་ལགས་སོ། ཨ་རེ། ལགས་སོ། རིན་ཆེན་སྒྲོལ་མ་ལགས། ད་ང་ཉལ་གིན་ད། ཉལ་མོ། ཨོ་ལགས་སོ། ང་ད་ལྟ་ཡོང་ཚར་ཟིན། ཁ་ཌི་རེ་སི་ཁ་ར་རང་དེ། ཨོ་ཨོ་ཨོ། ང་ལྟོགས་ཀྱི་ལྟོགས་ཀྱི་ཟེར་དེ་རིང་ཤིང་ཤིང་ཁྲ་ཁྲ་ཅིག་དགོང་དག་དུ་བ་ནི་བསམ་དུ་དུ་ཤི་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མོ་ཊ་སྔོན་པོ་དེ་པ་ཅིག་ཡོད་ན་ནི་འཇོག་སྤྲད་ར་བསམ་བྱུང་། རེད་བ། མོ་ཊའི་ནང་ལ་ཨེ། མ་རེད། ང་གཉིས་མོ་ཊ་སྒུག་ཅིག་ནི་ཁྲ་ཅིག་སུ་དུ་བ་ལྟོགས་ཅིག་ནི་ངས་ནི་ཕྱི་དྲོ་བྱས་ཆོག་བསམ་འདུག་ཅིག་ཕྱི་དྲོ་ཡོད་དེ་ནི་བསམ་ན་འདྲ་བསམ་ཆོག་གལ་སྲིད་བཀྲ་ཤིས་བདེ་ལེགས་ཀྱི་མོ་ཊ་སྔོན་པོ་དེ་སུ་དུ་བ་ཅིག་ཡོད་ན་ནི་ཡག་པོ་ག་འདྲ་མེད་འགྲོ་བསམ་ཆོག་རེད། དངོས་གནས་དེ་ཡག་པོ་ཡོད་རེད། 你们俩一起八角街逛一下子，八角街逛不对吧？他走丢了，我看不见，我走丢了很容易发现的吧？是不是没有了？ དེ་འདྲ་ཟིན་ཆོག་མ་རེད། དངོས་གནས་མི་ཟེར་དེ་ཆ་ཚང་དེ་གཟུགས་པོ་ཁ་ཤས་དེ། 你保证什么？我是你高跟鞋必须骨头，说啊。རེད་བ། རང་直播བྱེད་ངས直播བྱེད་ང་ཚོ粉丝两个交代བྱེད་དགོས་ར་དེ་མི་ཤེས། ཨ་ནི་མོ་ཊ་ག་འདྲས་བཏང་དགོས་རེད། ཐུག་ད་ཐུག་ད་ཟེར། དེ་ནས་ལས་广州ཡོང་རྗེས། 早茶ཟ་ཅིག་གཏོང་ཉེན་ཡིན་ཅིག་ཟ་ལ་ངས་ཤོག་ལ་ཅིག་ཡོང་ཐུབ་མ་རེད་ད། དེ་ང་མ་རེད་ད། བཀྲ་ཤིས་བདེ་ལེགས། 个子这么小吗？མ་རེད་ཇོ་ལགས་ཆུང་ཆུང་ཡོད་མ་རེད་དངོས་གནས། དངོས་གནས་ང་ཆུང་ཆུང་དགོས་ས་ཆུང་ཆུང་དང་ཆེན་པོ་དགོས་ས། 明天可以到校吗？那我们在八个街等你。 སུ། 你好，又看到你直播了。 ཨ་ཡིན་ན་ད་ཅི་ཡོད་དེ་ད་ད་ཨེ་འདྲ་བ་ཨེ་འདྲ་ལུས་ཡོད་དངོས་གནས། ན་ཁ་དང་པོ་ཆི་ཟིག་རེད། ཆི་ཟིག་རེད། ཁ་ས་ཅིག་ཡ་ཁ་ས་ཅིག་ཡ་ག་རྒྱུ་ས་ག་རེ་རེད་དེ། ག་གི་ཡར་ག་རྒྱུ་ས། 对，兑现承诺ས་དེ་ག་རེ་ཟེར་གི་འདུག་ཡང་ང་བག་ཆ་ཆུ། ད་ཡིན་ན་ད་ཅི་ཡོད་དེ་འདའ་ས། མ་རེད་ཤུན་ཐུ་ལོ་ཅི་ས་གང་དེ་ཅི་ཡ་ག་རྒྱུ་ས། ཤེས་མ་བྱུང་། མཐོང་ཡ་བདེ་མི་འདུག 他为什么跟你连麦聊天？他准备明天请我吃饭。排毒不吃了，他不要排毒。我们助理说不要排毒了，他说这次真不要排毒了，他怕了。他现在脑子里头的印象没多哎，拉萨的吃的真不行噻，简直没多哎，那是念着了呗。སེམས་ཁྲལ་མ་བྱེད། ངས་རང་ཡག་པོ་བྱས་ན་འགྲིག་གོ། དེ་མི་ཤེས་རང་གི་ལྷ་ས་ཡིན་ཤང་ཡག་པོ་བྱ་ས་མ་བྱ་ནི་མ་བྱ་ནི་ཡིན་དེ་ལ། ཡག་པོ་བྱེད་དངོས་གནས་正宗ཚ་པོ་ཟ་ག་འགྲོ་ལ་བེ་འོང་ས། དེ་ཞིམ་པོ་དེ་འདྲ་ཡོད་རེད་དངོས་གནས། ངས་དེ་ཞིམ་པོ་ཡོད་རེད། ལྷ་ས་གི་རྒྱང་ད་ཞིམ་གི་རེད་ཡིན་ནི། ལྷ་ས་ག་བ་ཡོད་རེད་ས། ད་ལྷ་ས་ང་ཤེས་གི་མི་འདུག་ལྷ་ས་ག་བ་ཡོད་ན་ང་དངོས་གནས་ཤེས་གི་མི་འདུག་ཨ་ནི། པོ་ཏ་ལ་དགོན་ཆེན་པོའི་ནས་སུ་དུ་བ་ནས་ཡར་ཡོང་གི་འདུག་བ། ང་ག་བ་ལས་མིན་ཧ་གོ་མི་འདུག་སྙིང་རྗེ་མོ། ཁ་སང་ངའི་ལམ་ཁ་ག་གོམ་པ་བརྗེ་བརྗེ། འདི་ག་ས་བར་སྐོར་ནས་གོམ་པ་བརྗེ་བརྗེ། པོ་ཏ་ལ་དགོན་དུ་བ་ཕྱིན་པ་ཡིན་པ། སྐད་ཆ་བཤད་གི་ཟེར། ཧ་ཧ་ཧ་ཟེར། ང་གད་མོ་གད་བཏང་རྒྱུ་མ་རེད་པས། ང་གཉིས་ཁ་རེ་པ་ལི་སོར་ཞིག་ཉོས་ཟེར་གི་ཟེར་གི་གད་མོ་གད་ཧ་ཧ་ཟེར་མི་བཅུ། ངའི་粉丝ཡིན་ས་བཅུ་གི་ཁམས་པ་སྐད་རྒྱག་རྒྱུ། བོར་རྒྱུ་བོར་རྒྱུ་བོར་རྒྱུ་ཟེར་སིང་སོང་ཨ། ང་ནི་ག་རེ་ཟེར་གི་ཡོད་ན་ངའི་粉丝ཞེས་བརྗོད་འདྲ་ཞིག་བསྟན། ང་གད་ལག་པ་འདྲ་འཐེན་དགོས། བོར་རྒྱུ་བོར་རྒྱུ་ག་རེ་ཟེར་གི་ཡོད་ན་ཨ་ལ། བོར་རྒྱུ་བོར་རྒྱུ་ག་རེ་ཟེར་རིན་ཆེན་འགྲོ་བ་མ་རེད་པས་ཟེར་མེད་ལབ་པས། ཞྭ་མོ་ཨ་འདྲ་ར་ཆེ། ཁོ་དེ་འདྲ་ཟེར་ངོ་ནས་མེད་ལབ་ཡིན་པ། ཨོ་ཟེར་བཏང་སོང་། ཨ་ནི་ང་གཉིས་ཏུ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 ་ཕྱིན་ནས། ཨ་མ་ཞུ་ན་ལ་ཞིག་ཏུ་པར་རྒྱག་པར་རྒྱག་ཟེར་ལྷ་ས་གི་མར་ཟེར་ཁམས་པ་སྐད་ཨ་འདྲ་མར་ཟེར་དེ་སྐད་དེ་ཤིན་གོ་མྱོང་མེད་འགྱོ་སོ་ཞིག་ཏུ། མཐོང་མྱོང་མེད་འགྱོ་སོ་ཞིག་ཨེ། གོ་མྱོང་མེད་འགྱོ་སོ་ཞིག་ཏུ། མི་མཐུན་གོ་སོ་ཞིག་ཏུ། ཨ་ནི་ངས་དེ་笑声怎么多，今年才大学也没歇下，人家以为是没多，俺没得什么的。哎，下次我要向这些的学习，笑的时候。老师请教一下，来，教两次。 对，是。 ལབ་དང་ང་སྦྱང་ནི། ཨོ། ཁ་འདྲ། 温柔ཚ་སི་ཡག་པོ་ཞིག་ལབ་དང་འདྲ། ལབ་དང་འདྲ། ཨེ་ཧེ་མ་རེད་ད། ཨེ་ཧེ། ཁ་འདྲ། ཡང་བསྐྱར། ཨ་རེ། ཞྭ་མོ་དང་ཅི་བྱེད་ཀྱི། སྣ་ཁ་རྫོང་བུ་ས་ཤིན་ད་ཆ་ལན་ཅི་ག་ཅི་ས་ནི་རྒྱུ་ཞིག་ད་ང་关心你རང་འདྲ་རང་粉丝འདྲ་སི་不想看我们聊天是拜拜。ཡང་粉丝ང་ཞེན་ཅི་ང་ཞེན་ཅི་ང་རང་ཁྱེད་རང་ཞེན་རང་ཞེན་ཅི་གི། མ་རེད་མ་རེད། དེ་ཁོ་ཚོས་དེ་འདྲའི་ཕྱིས་ཟ་ག་ད་ང་ཉལ་དགོས་བསམ་གི། ང་དེ་རིང་ཉིན་གང་བྱས་བྱས་འདི་དེ་གར་ས་བྱས་བྱས་ས་ཉིན་གང་མོ་ཊ་བཏང་བྱས་བསྡད་ཡོད་རེད་པ། ཉིན་གང་བྱས་བྱས་ག་རེ་བྱས་པ་ཡིན་པ། མོ་ཊ་བཏང་བྱས་བསྡད་ཡོད་རེད་པ། ཨོ། བྱས་ཙང་ད་ལྟ། ཡ། ད་ནི་ང་ཉལ་ཉལ་拜拜。 ཡ་ཡ་ཡ་ཡ། ད་ནི་སུ་关过རེད། ཨོ། 直接关起来的。 ཨོ་རེད། 直接断下去的，ད་བདེ་མོ། ཨོ་བདེ་མོ་བདེ་མོ། ཡ་ཡ། ང་གཉིད་ཅོག་ཞུ་ཁྱེའུ་ཞིག་ལེན་གྱི་སོང་། ལེན་བྱ་སྣ་ཁ་ཙམ་མོ། ཚུར་ཇི་ལྟར་སོང་དང་ངས་སྙིང་མི་འདུག་དངོས་གནས་ཁོ་རང་ངས་འདུག་སེ་སྒུག་བསྡད་ཆོག་ཚུར་ཇི་ལྟར་བྱས་ངས་ཕར་ཚུར་འདི་ར་ཞིག་ངོ་སྤྲོད་རེ་བྱས་སང་ཉིན་བྱས་ཆོག་ཟེར་ནི་རེད་བ། ཐུགས་རྗེ་གནང་བསྟན་འཛིན་ཨོ་དགའ་ལགས། ད་ཧྲང་ཅི་ཟེར་འདྲ་ཡོད་མ་རེད་ད་ཡོད་མ་རེད། ཨོ་ལ། སྣ་ཁ་འཛོམས་ས་གི་ད་ངས་འདུག་སྒུག་བསྡད་ཡོད། ང་ཕྱི་ད་ཟེར་ད་ལ། བསྟན་འཛིན་ཨོ་གོ་ལགས་ཐུགས་རྗེ་གནང་ཐུགས་རྗེ་གནང་། མགོན་པོ། གླང་གོག་གསུམ་ལ་བ་ཕྱུགས་གསུམ་ལ་ཐུགས་རྗེ་གནང་། 被赶走了。超吗？难得看一下没？ ལ། ཨོ། ཚུར་སླེབས་སོང་མེད་པ་ཆགས་སོང་། ད་ལྟ་སྣ་ཁ་འཛོམས་པོ་ཟེར། བཀྲ་ཤིས་བདེ་ལེགས། 终于见到你本人了，是吧？ ཨོ་ཨོ་ཨོ། 哦，就是我们这边直播间的朋友们都一直是说让我们 对，我们也想连你，对。